དྲིན་ཆེ། ཡིད་བཞིན་ནོར་བུ་གི་ཕྱག་ལེན་ནང་བཞིན་གནང་ནས་མཛད་པ་འཕྲིན་ལས་དཔེ་ཡག་པོ་རེད་ཞེས་ཟེར། ཁོ་རང་ཚོ་ཐུགས་རྗེ་ཆེ་ཐུགས་ཀྱི་འདུག་འདི་ན་བཞུགས་ཡོད་པ་ཐུགས་རྗེ་ཆེ། སྨན་ག་རེ་ཟ་གི་ཡོད་པ། སྨན། སྨན་དེ་འདྲ་ག་རེ་ཟ་གི་ཡོད་པ། སྨན་ད་ལྟ་ཅི་ནི་ན་ཚ་སྨན་ཡིན། ཟ་གི་ཡོད། ཞོགས་གུང་ཞོགས་གུང་ཡིན་དེ་ལས། ཕོ་བའི་སྨན་ཞིག་ཡོད་པ། རླུང་ན་ཚ་ལ་ནི་སྨན་དེ་བྱས། ལགས་སེ་རྒྱ་སྨན་རེད་པ། ལགས། རྒྱ་སྨན། ཕྱི་རྒྱལ་སྨན་དེ། རྒྱ་སྨན་འོ་རེད་ལ། རེད་འདི་རེད། རྒྱ་སྨན་རེད་དེ། ཕོ་བ་འདི། ཕོ་བ་ག་རེ་འདུག་རྒྱ་གར་ནས་ཅི་ལས་ཀྱི་འདུག་ཕོ་བ། ཕོ་བ་ག་རེ་འདུག་ཕོ་བ་དེ་ཕོ་བ་ཤུ་ཡང་མི་འདུག་ལ། བདེ་མོ་འདུག་ཁ་ལག་ག་རེ་ཟ་ནང་ཁ་ཁྱོད་ཐུང་འདུག་མ་བདེ་བ་ཤུ་ཡང་མི་འདུག་ལ། དེ་ཨ་ནི་རྒྱག་པ་དགོས་བསྡད་ལ། གཏུམ་མོ་འདི་ཤེས། གཏུམ་མོ་ན་ཚ་འདུག་འདི་རེད། དེ་བས་རྒྱག་ཚར་རེད། ཏོག་རྒྱག་ཚར་རེད། རྒྱག་པ་རྒྱག་པ་སོང་ཙང་པུས་མོ་ཞིག་ཨོ་དྲོད་ཁོལ་ཆེ་བ་རེད། དྲོད་ཁོལ་ཆེན་པོ་རེད་ལ། ལགས་སོ། ཚོ་ཚོ་ཡོད་ཁོང་ཐེངས་པ་རེད་དེ། རེད། ངས་ཆུང་ངུ་རེ་ཡིན་མི་འདུག་ད་ལྟ་ང་ཏོག་ཆུང་རེ་ཤོང་སོང་སྟེ། ད་ང་ཉུང་ཉུང་མ་ཚར་མེད་དེ། དྲོད་ཁོལ་མ་ཆུང་གི་མི་འདུག་རྒྱུ་རུ་ཚ་པོ་ཡོད་ཙང་སྟེ། འདི་ཡིན་ས་རེད་མ་གཞི། དེ་ནས་ད་ལྟ་ཆ་སོགས་ཀྱི་འཇོག་པ་བར་གྱི་འདུག་དེ་གསུང་ཚོད་ཐོབ་མི་འདུག་ཨོ་རེད། དེ་ནི་འདི་སྨན་ཡིན་ས་རེད་ཡོད། དེ་ཉི་མ་ལྷག་ཡོད་ཐེངས་རེ་ཟ་གི་ཡོད། དེ་ནས་སྒོང་ཐོག་ཏུ་བ་ཅན་ནི་སྨན་ཡིན་རྩ་སྨན་ཡིན་འོང་འདུག་དེ་སྨན་དེ་ཁ་རི་ཁྱི་བོ་ཡིན་འདུག་ཆུ་ཤིང་དང་བསྲེས་ནས་བཏུང་འདུག་འོང་འདུག་བཏུང་དཀའ་བོ་ཞིག་ཡིན་འདུག་དེ་བས་ད་དེ་སོང་བསྲེས་སོང་པར་ལག་མི་འདུག་དེ་ལག་ཏུ་དེ་དང་དེ་ཟ་བའི་དེ། སྐྱེ་གནས་ན་ཚ་ཕན་པ་ཡོང་འདུག་ཨ་ནི་སྐྱེ་གནས་ན་ཚ་དཔེ་ཕན་པ་ཡིན་འདུག་ཁོ་མ་འདུག་གང་འདི་འདུག་འབོར་དུ་ཟ་རེ་ལོང་ཚེ་ཚེ་མ་རེད། ཁོ་ཟ་ན་ན་ཚ་དེ་ཕན་འདུག་གཟུངས་ཁོ་དེ་བྱུང་གང་འདུག་ཟ་རེ་ལོང་མོ་དེ་བྱས་འདུག་ངས་དེ་ཞིག་ཅི་མེད་དུ་སོང་། ཉི་མ་དེ་མེད། ཨ་ཡ། ཡ་ད་ཆ་ད་ག་ཡིན། ཁོ་བདེ་པོ་བྱེད་ཞུ་ཨ། ཁྱོད་རང་གི་སྐུལ་མ་དང་ཁྱོད་རང་གི་སྐུལ་མ་དང་རེ་བ་བྱས་པ་ནང་བཞིན་ང་ཚེ་རིང་པོ་བསྡད་ཀྱི་རེད་བསམ་པས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་རེ་བ་ཡོད། ལོ་བརྒྱ་ཕྲག་བརྒལ་བ་ཕལ་ཆེར་བསྡད་ཐུབ་ཡག་རེ་བ་ཡོད། ལགས་ལགས་སོ། བཀའ་དྲིན་ཆེ། སྤྲོ་པོ་བྱེད་ཞུ་ཨ། ལགས་ལགས་སོ། ལགས་ལགས། ཨོ་ཡ། ལགས་ལགས། ལགས་ལགས། ད་ད་ཞུ་ཞུ། ལགས་ལགས། ཨོ་ཡ་དེ་དེ་རེད། ཨོ་ཡ་ད་ཞུ་ཨ། ཞུ་ཨ། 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 ད་ལགས་ཞུ་ཞུ།